དཀར་ལ་རྟེན་འབྲེལ་ཞུ། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཤོག་ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་ཡངས་པའི་འཇིག་རྟེན་སྤྱི་དང་བྱེ་བྲག་གངས་རི་ལྗོངས་ཀྱི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་ཡིན། ཁྱེད་སྐུ་ཚེ་ཞབས་པད་བརྟན་པར་ཤོག་ཁྱེད་སྐུ་ཚེ་ཞབས་པད་བརྟན་པར་ཤོག་གུས་མོ་བསྟན་འཛིན་དཔའ་མོ་ནས། གུས་མོ་བསྟན་འཛིན་ལོངས་སྤྱོད་ནས། ཐུགས་རྗེ་གནང་། དེ་རིང་བོད་ཀྱི་ལོ་2151 སྤྱི་ཟླ་7པའི་ཚེས་6 བདག་ཅག་གི་སྟོན་པ་བླ་ན་མེད་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྤྱི་ལོ་དགུང་གྲངས་89སོན་པའི་སྐུའི་འཁྲུངས་སྐར་གྱི་དགའ་སྟོན་ལ་ང་ཅག་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་ལས་སློབ་ཡོངས་ནས་འཚམས་འདྲི་གྲངས་མེད་ཞུ། འཛིན་གྲྭ་བཞི་པ་འདུ་གི་སློབ་མ་ལྷ་སྒྲོན་ནས། གང་གི་སྐུ་ཚེ་འགྲོ་བའི་དོན་མཛད་པ། དགུང་ལོ་113བཞུགས་རྗེས་བཞེས། རླབས་ཆེན་མཛད་པ་མཐའ་ཡས་རྒྱ་མཚོས་བྱིན། མགོན་ཁྱོད་སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན། སྐུའི་འཁྲུངས་སྐར་ལ་འཚམས་འདྲི་གྲངས་མེད་ཞུ། འཛིན་གྲྭ་བཞི་པ་འདུ་གི་སློབ་མ་བསྟན་འཛིན་ཀུན་དགའ་ནས། བྱམས་བརྩེ་དང་ཤེས་རབ་ཀྱིས་མི་སེམས་ལ་འོད་སྣང་སྦྱིན་པའི་སྐྱེས་བུ་ཆེན་པོ་གོང་ས་མཆོག་དུས་རབས་ཀྱི་སྟོན་པ་ལགས། འཁྲུངས་སྐར་ལ་རྟེན་འབྲེལ་ཞུ། བསྟན་འཛིན་ཀུན་ལྡན་གྱིས། མི་རིགས་དབྱེ་བ་མེད་པར་བརྩེ་བའི་བུ་བཞིན་སྐྱོང་། ཆོས་ལུགས་དབྱེ་བ་མེད་པར་དད་པའི་མཐུན་སྒྲིལ་གནང་། རིགས་རུས་དབྱེ་བ་མེད་པར་བྱམས་པའི་སྤུན་ལྟར་བརྩི། འགྲོ་དྲུག་ཡོངས་ཀྱི་འདི་ཕྱིའི་མགོན་སྐྱབས་ཁྱེད་མིན་སུ། དགུང་མོ་15ཆོས་སྒྲོན་འཛིན་རིམ་དགུ་པ་འབུམ་པ་ནས། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འཛམ་གླིང་ཞི་བདེའི་དེད་དཔོན་རྒྱལ་བ་ཡིད་བཞིན་ནོར་བུའི་འཁྲུངས་སྐར་འཚམས་འདྲི་ཞུ། འཛིན་རིམ་བདུན་པ་ཟིན་ཉིན་སློབ་མ་བསྟན་འཛིན་གཡུ་མཚོ་ནས། འཛམ་གླིང་ཡོངས་ཀྱི་བདག་པོ་སྤྱན་རས་གཟིགས། མ་གྱུར་སེམས་ཅན་ཀུན་གྱི་འགྲོ་དོན་མཛད། ཕྱག་ན་པདྨོའི་སྐུ་ཚེ་ཡུན་རིང་བརྟན། ཁྱེད་ཀྱི་དགོངས་བཞེད་ལྷུན་གྱིས་གྲུབ་པར་སྨོན། འཛིན་རིམ་བདུན་པ་ཟིན་ཉིན་སློབ་མ་ཀིརྟི་ཀ་ནས། སྐུ་གསུམ་མཚན་དཔེས་སྐྱེ་དགུའི་མགོན་དུ་བཞེས། བསླབ་གསུམ་ཡོན་ཏན་ཐུབ་པའི་རྒྱན་དུ་མཛེས། སྒོ་གསུམ་འཕྲིན་ལས་འགྲོ་བ་འདྲེན་པའི་དཔལ། རྩ་གསུམ་ཀུན་འདུས་བླ་མའི་འཁྲུངས་སྐར་བསུ། འཛིན་རིམ་དྲུག་པ་ཟིན་ཉིན་སློབ་མ་ཀུན་བཟང་རྣམ་གྲོལ་ནས། སྐུ་འགྱུར་མེད་རི་རྒྱལ་བློན་པོའི་བཀྲ་ཤིས་ཤོག་གསུང་འགག་མེད་ཡར་ཀླུང་གཙང་པོའི་བཀྲ་ཤིས་ཤོག་ཐུགས་དབྱེར་མེད་ནམ་མཁའི་ཁམས་ཀྱི་བཀྲ་ཤིས་ཤོག་ཁྱེད་སྐུ་ཚེ་བསྐལ་བརྒྱར་བརྟན་པའི་བཀྲ་ཤིས་ཤོག་ཁྱེད་སྐུ་ཚེ་བསྐལ་བརྒྱར་བརྟན་པའི་བཀྲ་ཤིས་ཤོག་གུས་མོ་འཛིན་རིམ་དགུ་པ་བུམ་པའི་སློབ་མ་བསོད་ནམས་བཟང་མོ་ནས། བོད་མིའི་ལྟ་བའི་མིག་དང་ཁོག་པའི་མིག་ལྟ་བུ། ངའི་རྩ་བའི་བླ་མ་ལགས། འཁྲུངས་སྐར་བསུ། ཕྱག་ན་པདྨོའི་སྤྱན་རས་གཟིགས་མགོན་གྱིས། མ་གྱུར་འགྲོ་དྲུག་སྡུག་བསྔལ་ཐམས་ཅད་སེལ། མགོན་པོ་ཁྱེད་ཀྱི་འཁྲུངས་སྐར་ཉིན་མོ་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། འཛིན་རིམ་དྲུག་པ་བུམ་པའི་སློབ་མ་ལེགས་སྐྱིད་དཀར་སྒྲོན་ནས། བཀའ་ཆོས་གཙང་མདོ་སྨད་ཡུལ་དུ་རྒྱས། གསུང་གི་འཕྲིན་ལས་དབུས་གཙང་ཞིང་དུ་སྤེལ། ཐུགས་ཀྱི་བརྩེ་བ་འཛམ་གླིང་ཀུན་ལ་ཁྱབ། ཐབས་ཀྱི་མགོན་པོ་སྲིད་ཞིའི་ཡུལ་ན་མཛེས། འཁྲུངས་སྐར་ལ་རྟེན་འབྲེལ་ཞུ། འཛིན་རིམ་བདུན་པ་བུམ་པའི་སློབ་མ་བསྟན་འཛིན་ཆོས་འབྱོར་གྱིས། བཀྲ་ཤིས་བདེ་ལེགས། གུས་མོ་ངའི་མིང་ལ་སྐལ་བཟང་ཆོས་སྒྲོན་ཡིན། གུས་མོ་ངས་ད་རིང་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་འཛིན་རིམ་བརྒྱད་པའི་ཚབ་ཞུས་ཏེ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89འཁོར་བའི་སྐུ་ཡི་འཁྲུངས་སྐར་བསུ། འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་། མགོན་པོ་གང་ཉིད་སྐུ་ཚེ་བརྟན་ཅིང་སྐུ་ཁམས་དྭངས་པའི་སྨོན་ལམ་དང་འབྲེལ། གུས་མོ་ངས་སྙན་ཚིག་ཞིག་འབུལ་ལམ་ཞུ་རྒྱུ་ཡིན། མདོ་སྨད་ལྗོངས་ནས་འཁྲུངས་པའི་གཞོན་ནུ་ལྷ་མོ་དོན་གྲུབ། མཚན་དཔེའི་སྐུ་ཡི་རང་མདངས་ཁ་བའི་ཞིང་ནས་རྒྱས་བྱུང་། རིགས་ལམ་ཚ་མོ་འབྱེད་པའི་རྣམ་དཔྱོད་རིག་པའི་རལ་གྲི། ཐུགས་ཀྱི་པད་དཀར་ཆུན་པོ་ལྷ་ལྡན་ཚལ་ནས་བཞད་བྱུང་། དྲི་མེད་གསུང་གི་སྒྲ་དབྱངས་གོ་ལའི་ཕྱོགས་ཀུན་ཁྱབ་པས། སྐྱེ་འགྲོའི་རྨོངས་པ་སེལ་བའི་ཞི་བདེའི་དེད་དཔོན་གྱུར་བྱུང་། འཛམ་གླིང་འགྲོ་བའི་མགོན་པོ་ལྷ་གཅིག་ཕྱག་ན་པདྨོ། མཛད་བཟང་འཕྲིན་ལས་སྐྱོང་བའི་སྐུ་ཡི་འཁྲུངས་སྐར་བསུ་ཤོག་སྐུ་ཚེ་བརྟན་པའི་འཁྲུངས་སྐར་བསུ། མཛད་འཕྲིན་སྐྱོང་བའི་འཁྲུངས་སྐར་བསུ། བོད་ལ་ཕེབས་པའི་འཁྲུངས་སྐར་བསུ། གཞིས་བྱེས་ལྷན་འཛོམས་ཡོང་བའི་བཀྲ་ཤིས་ཤོག།